ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། ད་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་9་པ་ཐ་སྐར་ཟླ་བའི་ཚེས་པ་24་དང་། ཕྱི་ལོ་2022་ལོའི་ཟླ་བ་11་པའི་ཚེས་17་རེས་གཟའ་ཕུར་བུ་རེད། ད་རིང་གི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མ་རྩ་བ་ཤེས་རབ་ཀྱི་བཀའ་ཆོས་སྩལ་གཏན་འཁེལ་བའི་སྐོར་དང་། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་ལྷན་ཁང་གི་འགན་འཛིན་ལྕམ་སྐུ་ན་ཌིན་མ་ཡིན་ཛ་མཆོག་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་ཁང་དུ་འཚམས་གཟིགས་ལ་ཕེབས་གནང་བའི་སྐོར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་འོག་མའི་ཚོགས་གཙོ་མཆོག་གཙོས་པའི་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་བའི་སྐོར། སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས་ཀྱིས་རྒྱ་གར་བྱང་ཤར་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་མཇུག་སྒྲིལ་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀོ་རི་ཡའི་དད་ལྡན་ཆོས་ཞུ་བ་ཚོས་གསོལ་འདེབས་ཞུས་པ་བཞིན་དབུ་མ་རྩ་བ་ཤེས་རབ་ཀྱི་བཀའ་ཆོས་སྩལ་གནང་རྒྱུ་རེད་འདུག་དེ་ཡང་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་གཞུང་འབྲེལ་དྲ་རྒྱར་གཞིགས་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རིང་མིན་ཕྱི་ཚེས་25་དང་26་ཉིན་གྲངས་གཉིས་ཀྱི་རིང་ལ་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཀོ་རི་ཡའི་དད་ལྡན་ཆོས་ཞུ་བ་ཚོ་ལ་དབུ་མ་རྩ་བ་ཤེས་རབ་ཀྱི་བཀའ་ཆོས་དེ་བཀའ་དྲིན་བསྐྱང་རྒྱུ་ཡིན་པ་རེད། ཡང་བདུན་ཕྲག་སྔ་མའི་རེས་གཟའ་ཕུར་བུའམ་ཕྱི་ཚེས་10་ཉིན་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་ལྷན་ཁང་གི་འགན་འཛིན་ལྕམ་སྐུ་ན་ཌིན་མ་ཡིན་ཛ་མཆོག་གིས་སྣེ་ཁྲིད་པའི་སྐུ་ཚབ་ཚོགས་ཆུང་ཞིག་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་སུ་འཚམས་གཟིགས་ལ་ཕེབས་གནང་འདུག་སྐབས་དེར་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་དང་མཉམ་དུ་ཕན་ཚུན་སྐར་མ་45་ཙམ་གྱི་རིང་ལ་བཀའ་མོལ་གནང་བ་མ་ཟད། དོན་གཅོད་ནས་རྒྱ་ནག་གཞུང་གི་སྲིད་བྱུས་དང་ལྡན་པའི་ཐོག་ནས་བོད་བརྒྱུད་ནང་བསྟན་རྩ་མེད་ཇི་ལྟར་བཟོ་བཞིན་པའི་ཐད་ལ་འགྲེལ་བརྗོད་དང་སྦྲགས། དབྱིན་ཇི་དང་རྒྱ་ཡིག་ཐོག་ལ་ཡོད་པའི་ཤོག་གྲངས་18་ཅན་ཞིག་ཡིག་ཐོག་ལ་ཕུལ་ཡོད་པ་རེད་འདུག་ད་ག་ནང་བཞིན་བདུན་ཕྲག་འདིའི་རེས་གཟའ་ཟླ་བའི་ཉིན་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་ལྷན་ཁང་གི་འགན་འཛིན་མཆོག་གིས་གཙོས། རྒྱ་ནག་ཡེ་ཤུ་ཆོས་པ་རོགས་རམ་ལྷན་ཚོགས་ཀྱི་སྐུ་ཚབ་དང་། ཐའེ་ཝན་ཀྲང་ལའོ་ཆོས་ཚོགས་ཀྱི་སྤྱི་ཁྱབ་ལྷན་ཁང་གི་སྐུ་ཚབ། ཐའེ་ཝན་གྱི་རྒྱ་ནག་འགྲོ་བ་མིའི་ཐོབ་ཐང་ལ་ཐུགས་ཁུར་མནའ་འབྲེལ་ཚོགས་པའི་སྐུ་ཚབ། ཐའེ་ཝན་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་དྲུང་ཆེ་མི་འགྱུར་གཡུ་སྒྲོན་ལགས་བཅས་ཀྱིས་ཐའེ་ཝན་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཡུའུ་སི་ཀུན་མཆོག་དང་མཇལ་འཕྲད་ཞུས་ཡོད་པ་རེད། སྐབས་དེར་ཐའེ་ཝན་གྲོས་ཚོགས་ཀྱི་ཚོགས་གཙོ་མཆོག་གིས་ཐའེ་ཝན་ནང་མང་གཙོའི་བྱུང་རབས་ཐད་ལ་ངོ་སྤྲོད་གནང་གྲུབ་རྗེས། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་ལྷན་ཁང་གི་འགན་འཛིན་མཆོག་གིས། རྒྱལ་སྤྱིའི་ནང་མིག་དཔེ་འོས་པའི་ཐའེ་ཝན་གྱི་ཡང་དག་པའི་མང་གཙོ་དང་ཆོས་དད་རང་དབང་ལ་བསྔགས་བརྗོད་དང་རྗེས་སུ་ཡི་རང་ཞུས་ཡོད་པ་རེད། ཐའེ་ཝན་བོད་ཀྱི་སྐུ་ཚབ་དོན་ཁང་གི་དྲུང་ཆེ་མི་འགྱུར་གཡུ་སྒྲོན་ལགས་ཀྱིས་མཇལ་མོལ་གོ་སྐབས་དེ་དམ་འཛིན་གནང་སྟེ། རྒྱ་ནག་གཞུང་ནས་འདས་པའི་ལོ་བཅུ་ཕྲག་དྲུག་ལྷག་གི་རིང་ནས་བོད་ནང་ཆོས་དང་རིག་གཞུང་སྐད་ཡིག་བཅས་ཀྱི་ཐོག་ལ་དམ་དྲག་སྲིད་བྱུས་ལག་བསྟར་བྱེད་ཕྱོགས་སྐོར་དང་། གནས་སྟངས་འདིའི་འོག་བོད་མི་གྲངས་157་ཙམ་གྱིས་རང་ལུས་མེར་སྲེག་གནང་ཡོད་པ། ཉེ་བའི་ཆར་ཕྱི་ཟླ་7་པའི་ནང་མདོ་སྨད་རྔ་བ་ཀིརྟི་དགོན་པའི་དགེ་བཤེས་ར་ཆུང་དགེ་འདུན་ལགས་དང་དགེ་བཤེས་བསོད་ནམས་རྒྱ་མཚོ་ལགས་རྣམ་གཉིས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཀིརྟི་རིན་པོ་ཆེ་མཆོག་ལ་སྐྱབས་བསྔོ་ཞུ་རྟེན་ཕུལ་བར་བསྙད་དེ། རྒྱ་ནག་གཞུང་ནས་འཛིན་བཟུང་བཀག་ཉར་དང་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དཔེ་མཚོན་དང་བཅས། བོད་ནང་གི་ཛ་དྲག་གནས་སྟངས་ཁག་འགྲེལ་བརྗོད་ཞུས་ཏེ། མང་གཙོའི་རྒྱལ་ཁབ་ཨ་རི་དང་ཐའེ་ཝན་གཙོས་པའི་རྒྱལ་ཁབ་ཁག་ནས་གོང་གསལ་ཆབ་སྲིད་བཙོན་པ་རྣམས་དང་། ད་ག་ནང་བཞིན་བོད་ཀྱི་ཆབ་སྲིད་བཙོན་པ་རྣམས་གང་མྱུར་གློད་གྲོལ་ཡོང་སླད་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུས་འདུག་ལ། དོན་ཁང་ནས་པར་སྐྲུན་གནང་བའི་བོད་འདི་ལོ་རྒྱུས་ཐོག་ནས་རྒྱ་ནག་གི་ཆ་ཤས་ནམ་ཡང་མིན་ཞེས་པའི་དཔེ་དེབ་ཡང་ཕུལ་ཡོད་པ་རེད་འདུག་ཐའེ་ཝན་གྲོས་ཚོགས་ཀྱི་ཚོགས་གཙོ་མཆོག་ཐུགས་དགྱེས་ཚོར་ཆེན་པོའི་ངང་བོད་ཀྱི་གནས་སྟངས་ལ་དུས་རྟག་ཏུ་ཐུགས་སྣང་གནང་བཞིན་ཡོད་པ་གསུངས་གནང་འདུག་ད་རེས་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་ལྷན་ཁང་གི་འགན་འཛིན་དང་སྐུ་འཁོར་བཅས་ཐའེ་ཝན་དུ་ཕེབས་དགོས་དོན་གཙོ་བོ་དེ། ཞི་ཧིན་མནའ་འབྲེལ་གྱི་སྒྲོམ་གཞི་ཆེན་མོའི་འོག་ཞི་ཧིན་ཆོས་དད་རང་དབང་གི་མནའ་འབྲེལ་འཛུགས་ཐབས་ཀྱི་ལས་འཆར་ཞིག་ཡིན་འདུག་པ་དང་། ཐའེ་ཝན་དུ་ཆོས་ལུགས་འདྲ་མིན་དང་། ཐའེ་ཝན་གྱི་གནད་ཡོད་ཆབ་སྲིད་མི་སྣ་སོགས་མང་དག་དང་ཐུག་འཕྲད་གནང་དང་གནང་མུས་ཡིན་པ་རེད་འདུག་ཡང་བོད་མི་མང་སྤྱི་འཐུས་རྣམ་པས་ཕྱི་ནང་ཡུལ་གྲུ་ཁག་ལ་གྲོས་ཚོགས་འཐུས་མི་སོགས་མཇལ་འཕྲད་ཀྱིས་བོད་དོན་རྒྱབ་སྐྱོར་སྔར་ལྷག་ཐོབ་ཐབས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་རྒྱུའི་ལས་རིམ་ཡོད་པ་བཞིན། སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་དང་སྤྱི་འཐུས་བསྟན་པ་ཡར་འཕེལ་ལགས། སྤྱི་འཐུས་དབང་འདུས་རྡོ་རྗེ་ལགས་བཅས་ལས་གྲུབ་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་ཅེཀ་སྤྱི་མཐུན་རྒྱལ་ཁབ་ཏུ་འཚམས་གཟིགས་གནང་བཞིན་ཡོད་པ་རེད། ཁོང་རྣམ་པས་ཁ་སང་རེས་གཟའ་ལྷག་པའི་ཉིན་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་སྐུ་མར་ཀེ་ཐ་ཨ་ཌ་མོ་ཝ་མཆོག་དང་ཅེཀ་ཕྱི་སྲིད་ལྷན་ཁང་གི་ ཨེ་ཤི་ཡ་དང་ཞི་བདེ་རྒྱ་མཚོ་ཁུལ་གྱི་ཚན་པའི་འགན་འཛིན་གཞོན་པ་སྐུ་ཞབས་པེ་ཊི་རིག་རུམ་ལར་མཆོག་ཅེཀ་གི་རྒྱལ་ས་པ་རག་གྲོང་ཁྱེར་གྱི་སྤྱི་ཁྱབ་པ་སྐུ་ཞབས་ཛི་ཌེ་ནིག་ཧི་རིབ་མཆོག་བཅས་དང་མཇལ་འཕྲད་ཀྱིས་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་ཞིབ་ཕྲ་སྙན་སེང་ཞུས་པ་དང་སྦྲགས། བོད་དོན་ཐོག་ལ་སྔར་ལྷག་རྒྱབ་སྐྱོར་ཡོང་བའི་རེ་སྐུལ་ཞུས་གནང་འདུག། མཇལ་མོལ་སྐབས་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ལྷན་བཅར་ཞུས་ཡོད་པ་རེད། སྤྱིར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཁོང་རྣམས་ནས་མུ་མཐུད་ནས་ཕྱི་ཟླ་12ཀྱི་ཚེས་1བར་ཡོ་རོབ་རྒྱལ་ཁབ་ཁག་བཞི་སྟེ་ཅེཀ་སྤྱི་མཐུན་རྒྱལ་ཁབ་དང་ལི་ཐུ་ཝེ་ནི་ཡ། སུའི་ཌེན། ནེ་ཐར་ལེནྜ་བཅས་སུ་གཞུང་འབྲེལ་འཚམས་གཟིགས་གནང་དང་གནང་མུས་ཡིན་པ་རེད། ཡང་བོད་མི་མང་སྤྱི་འཐུས་རྣམ་པ་ས་གནས་ཆ་བགོས་ཀྱིས་མང་ཚོགས་ལ་ཆབ་སྲིད་སོགས་ཀྱི་ལམ་སྟོན་དང་བདེ་སྡུག་གཟིགས་ཞིབ་གནང་བཞིན་ཡོད་པ་ལྟར། སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས་ཕྱི་ཟླ་10པའི་ཚེས་27ནས་ཕྱི་ཟླ་11གི་ཚེས་11བར་རྒྱ་གར་བྱང་ཤར་སྒང་ཏོག་དང་ར་ཝང་ལ་ཀ་སྦུག་བཅས་སུ་གཞུང་འབྲེལ་འཚམས་གཟིགས་གནང་སྟེ། ད་ཆ་གཞུང་འབྲེལ་ཕྱོགས་ཕེབས་དེ་ཡོངས་སུ་མཇུག་སྒྲིལ་ཡོད་པ་རེད། དེ་ཡང་སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས་ཀྱིས་སྒང་ཏོག་ས་གནས་སུ་འཚམས་གཟིགས་གནང་གྲུབ་རྗེས། ཟླ་བ་འདིའི་ཚེས་2ནས་5བར་ར་ཝང་ལ་ཀུན་ཕན་གླིང་བོད་མིའི་གཞིས་ཆགས་སུ་པད་མ་ཡང་རྩེ་དགོན་པ་དང་གཡུང་དྲུང་ཀུན་གྲགས་གླིང་། གདན་ས་སླེ་ལུང་ཆོས་སྡེ་སློབ་གཉེར་ཁང་། ར་ལང་བཀའ་བརྒྱུད་དགོན་དཔལ་ཆེན་ཆོས་གླིང་། བཙུན་དགོན་སྐྱེ་དགུའི་བདག་མོ་ཆོས་གླིང་གཙུག་ལག་སློབ་གཉེར་ཁང་བཅས་སུ་མཆོད་མཇལ་ལ་ཕེབས་གནང་བ་དང་། གཞན་ཡང་ར་ཝང་ལ་སམ་བྷོ་ཊ་གཞི་རིམ་བར་མའི་སློབ་གྲྭ་དང་བརྒྱ་ཤོག་ཁག་ལ་གཟིགས་སྐོར། ད་ག་ནང་བཞིན་ས་གནས་བོད་མི་མང་ཚོགས་ལ་གསུང་བཤད་དང་། ས་གནས་ཀྱི་ལས་སྣེ་རྣམས་དང་བཞུགས་མོལ་ཚོགས་འདུ་སྐོང་ཚོགས་བཅས་གནང་ཡོད་པ་རེད། ཕྱི་ཚེས་5ཉིན་ར་ཝང་ལ་ནས་ཀ་སྦུག་ཏུ་ཕེབས་འབྱོར་གྱིས། དེར་སྐུའི་གཅེན་པོ་བཀའ་ཟུར་རྒྱ་ལོ་དོན་གྲུབ་མཆོག་མཇལ་བཅར་ཞུས་པ་དང་། ད་ག་ནང་བཞིན་ཕྱི་ཚེས་5ནས་8བར་ཀ་སྦུག་ཁུལ་དུ་ཐར་པ་ཆོས་གླིང་དང་། ས་སྐྱ་བརྩེ་ཆེན་འཕྲིན་ལས་དར་རྒྱས་དགོན་པ། ད་ག་ནང་བཞིན་ཟས་དཀར་དགོན་པ་དང་སྲད་རྒྱུད་གྲྭ་ཚང་། རྙིང་མའི་དགོན་པ་བཅས་སུ་མཆོད་མཇལ་ལ་ཕེབས་གནང་འདུག། གཞན་ཡང་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་མིག་གི་སྨན་ཁང་དང་རྒས་གསོ་ཁང་། ཀ་སྦུག་སམ་བྷོ་ཊ་གཏན་སློབ་ཡན་ལག་སྨན་རྩིས་ཁང་། གཡུ་ལོ་བཀོད་རྒས་གསོ་ཁང་བཅས་སུ་འཚམས་གཟིགས་དང་། ས་གནས་བོད་མི་མང་ཚོགས་ལ་གསུང་བཤད་གནང་ཡོད་པ་རེད། ལྷག་པར་དུ་འཚམས་གཟིགས་སྐབས་ནུབ་བྷང་གཱལ་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་རུ་དན་ས་དཱ་ལེབ་ཆ་མཆོག་དང་། ཀ་སྦུག་རྫོང་དཔོན་ལྕམ་སྐུ་སིམ་རི་ཏི་བི་མ་ལ་མཆོག་སོ་སོར་མཇལ་འཕྲད་ཀྱིས་བོད་དོན་ཐོག་སྔར་ལྷག་རྒྱབ་སྐྱོར་ཡོང་བའི་རེ་སྐུལ་ཞུས་གནང་འདུག། ཕྱི་ཚེས་9ཉིན་ཨོ་ཏ་ལ་བྷ་རི་དང་། ཕྱི་ཚེས་10ཉིན་ཇའི་གའོན་དང་འབྲུག་ཕུན་ཚོགས་གླིང་། ད་ག་ནང་བཞིན་ས་ལུ་ག་ར་བཅས་སུ་འཚམས་གཟིགས་དང་སྦྲགས། ཐེངས་འདིའི་རྒྱ་གར་བྱང་ཤར་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་དེ་ཡོངས་སུ་མཇུག་སྒྲིལ་ཡོད་པ་རེད་འདུག། མཚམས་འདིར་ད་རིང་གི་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། བོད་ཀྱི་བརྙན་འཕྲིན་གྱི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་རྒྱའི་ཁ་བྱང་ཐོག་ལ་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་ཅག་གནང་རོགས་གནང་།